གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་དགའ་ཡིན། ད་དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་འདིའི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། དེ་སྔ་ལས་རིམ་གོང་མའི་ནང་ལོགས་ལ་གསལ་བསྒྲགས་ཁྱུག་ཙམ་ཞུས་པ་གཞིར་བཟུང་བྱས་རྗེས། མཆོད་རྟེན་མགོ་མཇུག་ལོག་ཀྱང་བང་རིམ་བསྐལ་པ་ཟེར་བྱས་རྗེས། དེ་དང་འབྲེལ་བའི་ཐོག་ནས་གསར་འགྱུར་སྙིང་བསྡུས་ཅིག་ཡང་སྒང་ལ་ཞུ་ཡ་བྱས། དེ་ནས་དུས་ཚོད་ཀྱི་ཆ་ནས་ད་དེ་རིང་ཕྱི་ལོ་2026་ལོའི་ཕྱི་ཟླ་6་པའི་གི་ཚེས་པ་21་རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་བརྗོད་གཞི་གི་ཚིག་གི་ནང་ལོགས་ལ་ཡང་མཆོད་རྟེན་མགོ་མཇུག་ལོག་ཀྱང་ཟེར་དུས་ཚིག་འདི་སྤྱིར་བཏང་ངག་ནས་བེད་སྤྱོད་བཏང་དུས་སྒང་ལ་ཡང་ཡུལ་སྐད་ཙམ་ཅིག་བེད་སྤྱོད་བཏང་པ་མ་གཏོགས་པའི་གི་ཡི་གེའི་ནང་ལ་བྲིས་པའི་སྐབས་ལ་ཡང་མགོ་མཇུག་ལོག་པ་ཟེར་བྱས་ནས། འ་ག་ན་རོ་མགོ། མའོ་ཇ་ཞབས་ཀྱུ་ཇུ་ག་མཇུག་དེ་འདྲས་ཅིག་གི་བརྗོད་གཞིའི་ཐོག་ནས་ཡོང་གི་ཡོད་ཙང་། ད་ཐོག་མ་དེ་ལ་གསར་འགྱུར་སྙིང་བསྡུས་ཅིག་ངོ་སྤྲོད་ཞུས་པ་ཡིན་ན། སྤྱིར་བཏང་རྒྱལ་སྤྱིའི་གི་གསར་འགྱུར་དང་། སྤྱི་ཡོངས་ཀྱི་གསལ་བསྒྲགས། སྤྱི་ཡོངས་ཀྱི་གསར་འགྱུར་གལ་ཆེ་བ་དེ་གི་དེ་ང་ཚོ་འདི་ནང་ལོགས་ལ་ཡ་བཤད་ཡ་དང་ནམ་རྒྱུན་དུས་ཚོད་མང་པོ་ལེན་གྱི་ཡོད་མ་རེད། དེ་ཡིན་དུས། ད་ང་རང་ཚོ་ལ་ཡ་ཐད་ཀར་འབྲེལ་བ་ཆགས་བསྡད་པ་དེ་ལ་ཡ། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གནད་དོན་གལ་ཆེན་པོ་ཅིག་དང་འབྲེལ་བ་ཆགས་བྱས། དེ་ནས་ཉེ་བའི་དུས་ཚོད་ནང་ལོགས་ལ་ཡ་སྤེན་པ་ཚེ་རིང་ལགས་ཨ་རི་ལ་ཕེབས་པ་དང་སྟབས་བསྟུན་པའི་ཐོག་ནས་ཁོང་རང་ཉིད་ཀྱིས་གསུངས་བཞག་པའི་གི་གསུང་བཤད་དུམ་བུ་ཚན་པ་གཉིས་རྣམ་པ་ཚོ་ལ་ཐོག་མར་ངོ་སྤྲོད་ཞུས་བྱས། དེའི་རྗེས་ལ་ཡ་གསར་འགྱུར་དེ་གི་སྙིང་དོན་ཙམ་ཅིག་ངོ་སྤྲོད་ཞུ་ཡ་ཡིན། སྔོན་མ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་ལས་བསྡོམས་གཅིག་ནང་ལོགས་ལ་རྒྱ་གར་གཞུང་ལ་ཕུལ་ཡས་ཅིག་ནང་ལོགས་ལ་མི་ཌི་ཡ་ལབ་ཡས་ཅིག་ཕྱིན་པ་རེད་ད། ད་མི་ཌི་ཡ་རྒྱ་གར་གཞུང་ལ་དཔེ་སེན་སི་ཊིབ་རེད། ཚོར་སྣང་ཆེན་པོའི་གི་གནས་ཚུལ་ཅིག་རེད། འདིའི་རྐྱེན་བྱས་ནས་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གཅིག་ཕྱི་རྒྱལ་རོགས་དངུལ་ནས་བཀག་པ་རེད། འདི་གཅིག་པུ་གཅིག་ནོར་འཁྲུལ་རེད་ད། ལོ་གཉིས་གསུམ་ཅིག་འགག་སོང་འདི་སླར་གསོ་བྱས་ལ། ང་འདི་ཚུར་སླེབས་ནས་2024་གི་དངུལ་ལྷག་མ་ཅིག་སྐད་བཤད་ཀྱི་འདུག་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། གྲོས་ཚོགས་ཀྱིས་ཤེས་ཀྱི་ཡོད་མ་རེད། ད་དེ་ཕྱི་སྲིད་ལས་ཁུངས་ཀྱི་བརྒྱུད་ནས་ང་ཚོ་ཤེས་རྟོགས་དེ་བྱུང་བ་རེད། ལགས་རེད། ད་བརྙན་ཐུང་དེ་གཉིས་ཀྱི་ཐོག་ནས་ལས་རིམ་དེ་ལ་གསན་གཟིགས་གནང་མཁན་ཚང་མས་ཀྱི་ནང་དོན་དེ་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཡོད་རེད། གཙོ་ཆེ་ཤོས་བཙན་བྱོལ་བོད་གཞུང་གི་གཞུང་དངུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཚབས་ཆེན་པོ་ཅིག་བྱས། དེ་ཡང་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཕལ་མོ་ཆེ་ནང་ལོགས་ལ་ཡ་དེའི་ཐོག་ལ་སེམས་ཁྲལ་མང་པོ་ཞེ་པོ་ཅིག་བྱས་བསྡད་མཁན་དང་། དེ་ནས་མཐོ་རིམ་མི་སྣའི་ནང་ལོགས་ལ་ཡ་ཞེ་དྲག་གི་ཐུགས་འཚབ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་ཅིག་བྱས། འདིའི་ཐོག་ནས་ད་འཚོགས་ལ་ཉེ་བའི་ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་ག་འདྲ་ཅིག་བྱུང་གི་རེད་དང་བྱུང་གི་མ་རེད་ཟེར་ཡག་གི་དེ་འདྲའི་གི་བགྲོ་གླེང་མང་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ད་དཔལ་འབྱོར་གྱི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རྩིས་དང་འབྲེལ་བ། གང་ལྟར་དཔལ་འབྱོར་གྱི་གནས་སྟངས་དེ་ཞེ་དྲག་གི་འཛམ་བུ་གླིང་གི་དོ་སྣང་ཆེན་པོ་བྱེད་ཡག་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་ད་ལན་དམིགས་བསལ་གྱི་གསར་འགྱུར་འདི་ལྟ་བུ་གི་ད་ཛ་དྲག་ཡང་མིན་ན་བློ་ཕམ། ཡང་མིན་ན་དོགས་གནད་ཆེན་པོ་ཟེར་ཡག་ཅིག་ཡོད་རེད་པ། འདི་འདྲའི་གི་ཐོག་ནས་བལྟ་ཡོང་དུས་སྒང་ལ་ཡ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་སྤྱི་ཡོངས་ཀྱི་འོས་བསྡུ་དེ་ཡང་ཡག་པོ་ཅིག་མ་ཆགས་པ་དང་། དེ་ཡང་ཁུག་མའི་གི་ནང་ལོགས་ལ་འོས་བླུགས་བྱས་ནས་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས། རྙོག་དྲ་དེ་གི་རྒྱུན་མ་ཆད་པ་ཡོད་པའི་ཐོག་ལ། ཨ་ནི་ད་ལྟའི་ཆ་ལ་སྲིད་སྐྱོང་གི་མིང་འཁྱེར་ནས་ཁོ་ཁུག་མའི་འོས་བསྡུ་བྱས་བྱས་ཡར་ཡོང་བསྡད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁུག་མའི་སྲིད་སྐྱོང་ཟེར་བྱས་བྱས་འདི་འདྲའི་གི་ད་རྙོག་དྲ་མཇུག་མ་སྒྲིལ་ནས་འགྲོ་བསྡད་ཀྱི་ཡོད་པའི་སྐབས་གཅིག་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་སྐབས་ལ་ཡང་ཁོ་རང་ལ་རྒྱབ་སྐྱོར་གནང་མཁན་མི་མང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བོད་ཀྱི་གཏམ་དཔེ་ལ་རེད་བ། ངའི་གཏམ་དཔེ་དེ་སྤྱིར་བཏང་ཡིག་ཐོག་ལ་མར་ཅིག་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཅིག་ཞུས་བྱས། འདིའི་ཐོག་ནས་ཕར་ང་རང་ཚོ་རྟ་རྒྱུག་ཤོར་མེ་ཏོག་འཐུ་ཤོར་ཟེར་ལབ་པ་ནང་བཞིན་ཅིག་གི་བོད་ཀྱི་བརྡ་སྤྲོད་དང་ཡི་གེ་གི་འགྲོ་སྟངས་ཡང་ཁོ་ཁྱུག་ཙམ་བྱས་ནས་འགྲེལ་བཤད་ཞུས་པའི་ཐོག་ནས་རྣམ་པ་ཚོ་ལ་ཡང་གསལ་པོ་ཆགས་ཡག་གི་རེ་བ་ཞུ་གི་ཡིན། སྤྱིར་བཏང་དེ་བོད་པའི་གི་སྲོལ་རྒྱུན་གྱི་གཏམ་དཔེ་ཅིག་ཆགས་བསྡད་ཡོད་རེད། ཡི་གེ་འབྲི་སྟངས་འདྲ་བོ་མ་འདྲ་གཉིས་བྱས། ནང་དོན་འདྲ་བོ་དེ་བབས་ས་གཅིག་ལ་བབས་ཀྱི་ཡོད་རེད། ད་ཟོས་ཡིས་བདེ་ན་ལྟོ་ཡིས་མི་བདེ་ཟེར་ཡ་དེའི་སྐབས་ལ་ཡ། ཡ་གི་གུ་ཡི་ཟེར་ཡིས་ཟེར་ཡ་གཅིག་གཉིས་ཡོང་གི་འདུག་བ། དེ་གཉིས་ཆ་ལོ་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཁུངས་བྱས་ནས། ཁ་ལག་དང་མ་སོང་ན། ཟོས་ཡིས་བདེ་བ་ཡིན་ན་ཡང་། ཁ་ལག་ཟོས་ནས་དེའི་གི་རྒྱུ་མཚན་གྱི་ཐོག་ནས་བདེ་པོ་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་། ལྟོ་ཡི་དཀའ་ངལ་གྱི་རྒྱུ་མཚན་གྱི་ཐོག་ནས་མི་བདེ་བ་ཅིག་ཆགས་ཀྱི་ཡོད་རེད་བ། དཔེ་བཤད་ཀྱི་ཡོད་རེད། ད་ལྟོ་བདེ་ན་ཟོས་མི་བདེ་ཟེར་བའི་སྐབས་ལ་ཡ། ལྟོ་དེ་ཁོ་སྒང་ལ་ཞུས་པ་ནང་བཞིན་གྱི་གྲོད་ཁོག་བྱས། གྲོད་ཁོག་དེ་བདེ་པོ་ཡོད་པ་ཡིན་ན་ཡང་ཟོས་མི་བདེ་ཟེར་དུས་སྒང་ལ་ཡ། ཟ་ནོར་ཟོ་ས་ཟོས་བྲིས་ཡ་དང་འདིའི་སྐབས་ལ་ཡ། ས་ནོར་ཟོ་ས་སོས་བྲིས་ཡ། འདི་གཉིས་ཆ་ལོ། འདི་གཉིས་ཆ་ལོ་རྣམ་དབྱེ་གསུམ་པའི་གི་བྱེ་བྲག་གི་དོན་དག་ཅིག་ཆགས་ཀྱི་ཡོད་མ་རེད། དང་པོ་དེ། ཟོས་ཚར་བའི་གི་འདས་ཚིག་ཅིག་བྱས། གཉིས་པ་དེ་ལ་སོས་མི་བདེ་ཞེས་པའི་སྐབས་སུ། དེ་ནི་ཁམས་མི་བདེ་བ་འདྲ་བོ། ཡིད་མི་བདེ་བ་འདྲ་བོ། འོ་དེ་འདྲས་ཅིག་ལ་གོ་བ་ལེན་ཆོག་ཡ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་ལྟོ་བདེ་ན་ཟོས་མི་བདེ་ཟེར་ཡ་གི་དོན་དག་དེ་མར་བབས་པ་ཡིན་པ་ཡིན་ན། ད་གིན་སྒང་ལ་ཞུས་པ་དེ་དཔེ་མཚོན་ཆ་ནས་ཞུས་པ་རེད། མར་བབས་ཡོང་དུས་སྒང་ལ་ཡ་ད་ལས་དོན་ག་འདྲ་འདྲ་ཅིག་བྱས་པ་ཡིན་ན་སོ་སོས་བྱས་བཞག་པ་དེ་ལ་སོ་སོ་འགྱོད་པ་སྐྱེ་བསྡད་ཡ་ཅིག་ནམ་རྒྱུན་དུ་མཚོན་གྱི་ཡོད་རེད། ད་སྤེན་པ་ཚེ་རིང་ལ་ཡ། མིག་བཙུམ་ནས་འོས་ཤོག་བླུག་མཁན་དང་། ཉིན་མཚན་གཉིས་ཀ་ལ་དཀའ་ལས་བརྒྱབ་ནས་འོས་ཤོག་བླུག་ཡ་དང་། དེ་ནས་ཁུག་མའི་ནང་ལོགས་ལ་འོས་ཤོག་བླུགས་ནས་ཁྲིམས་འགལ་ཆགས་ཡ་ལ་སོགས་པ་གནས་ཚུལ་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་དཀའ་ལས་བརྒྱབ་བཞག་པ་དེ་ད་ག་འདྲ་ཆགས་ཡོང་བསམ་བསམ་ཅིག་གི་དོགས་པ་ཅིག་སྒང་ལ་བློ་མ་བདེ་བ་ཅིག་སྒང་ལ་བཟོད་མ་བདེ་བ་ཅིག་སྒང་ལ་གནས་བསྡད་ཡོད་རེད་ཟེར་ཡ་སྐད་ཆ་དེ་ཆགས་ཀྱི་ཡོད་དུས་དེ་ཡང་དངོས་ཡོད་ཆགས་ཀྱི་ཡོད་རེད། ཕྱི་ལོགས་ལ་ཡ། ཁྲ་རལ་ཟིང་ཟིང་འདྲ་བོ་ཅིག་བྱས་བྱས་རྫིག་པོ་ཞེ་པོ་ཅིག་ཕྱིན་པ་ཡིན་ན་ཡང་གནད་དོན་སྒང་ལ་ཡ། ཁོ་རང་རང་གི་སྐད་ཆ་ནང་ལ་མར་ཐོན་པ་དེའི་ནང་ལོགས་ནས། ད་སྤྱི་ཚོགས་ནང་ལོགས་ལ་ཡ་མ་སྐྱིད་པ་མ་བདེ་བ། ལྷག་པར་དུ་ཁོ་རང་ལ་རྒྱབ་སྐྱོར་གནང་མཁན་དེ་གྱད་ཀྱི་ནང་ལོགས་ལ་མ་སྐྱིད་པ་མ་བདེ་བ། དེ་ནས་བོད་སྤྱི་པའི་གི་ལས་དོན་ཐོག་ལ་སེམས་ཁུར་གནང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཐུགས་མ་བདེ་བ་ཞེ་པོ་ཅིག་ཆགས་ཚར་བ་རེད། ད་དེ་གསར་འགྱུར་གྱི་ངོ་བོ་བྱས་བྱས་ད་འདི་ཆ་ལ་ཞུས་པ་བྱས། དེ་ནས་རིམ་པས་བྱས་བྱས་ང་ཚོ་ཞུ་ཞུ་གང་ལ་མར་འགྲོ་ཡ་ལ་ཡ། མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བསྐལ་པ་ཟེར་བྱས་བྱས། ཚིག་འདི་ཡིན་པ་ཡིན་ན་བོད་ཀྱི་གཏམ་དཔེ་རྩ་ཆེན་པོ་ཅིག་བྱས། ད་དེ་བོད་མི་མང་གིས་ཏན་ཏན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཅིག་ཏན་ཏན། མང་པོ་ཅིག་གིས་གསན་ཡོད་མདོག་ཁ་པོ་རེད། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན། འདིའི་གི་གཏམ་དཔེ་འདི་སློབ་སྦྱོང་རག་ཡ་དང་། ཤེས་པ་ཆགས་ཡ་དེ་༸གོང་ས་མཆོག་གིས་དངོས་སུ་གསུངས་པ་ཅིག་གི་ཚིག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚིག་གི་ཆ་ནས་ཡིན་ན་ཡང་བྱིན་རླབས་ཆེན་པོ་ཞེ་དྲག་རེད་ཟེར་བྱས་བྱས་ཏེ་ཞུ་རྒྱུ་ཡིན། ད་དེ་ནས། མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བསྐལ་པ་ཟེར་ཡ་འདི་གི་སྒྲོམ་གཞི་ནང་ལོགས་ལ་མར་ལ་ཡ་ང་ཚོ་ལྟ་ཡོང་དུས་སྒང་ལ། ད་ད་ལྟའི་ཆ་ལ་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལས་རིམ་མང་པོ་ཅིག་འགྲོ་བཞིན་པ་དང་དེ་སྔ་ཡིན་ན་ཡང་མང་པོ་ཅིག་ཕྱིན་ཡོད་རེད། དེའི་ནང་ལོགས་ལ་ད་མི་མང་གི་ཐོག་ནས་གཅིག་བྱས་ན་ཏན་ཏན་སློབ་སྦྱོང་མང་པོ་ཅིག་རག་ཡོད་རེད། སློབ་སྦྱོང་མ་རག་པ་ཡིན་པ་ཡིན་ན་ཡང་འཁྱོག་བཤད་ལོག་བཤད་ཀྱི་བརྒྱུད་རིམ་ཅིག་ལ་ཁྲིད་བཞག་པ་དེ་འདྲ་གང་ཡང་མེད་ཟེར་བྱས་བྱས་རྣམ་པ་ཚོ་ལ་ཐུགས་བདེ་པོ་བྱས་ནས་ཞུ་ཡ་གཅིག་དང་། ད་དེ་ནས་བར་ལམ། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་གོང་མའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་རིམ་པའི་གི་ནང་ལོགས་ལ་ཡ་སྲིད་སྐྱོང་རིམ་བྱོན་གྱི་བང་རིམ་ཅིག་ཞུས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ད་ལན་བསྐྱར་དུ་གསལ་པོ་ཞུ་དགོས་ཡ་གཅིག་སྤྱིར་བཏང་མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བསྐལ་པ་ཟེར་དུས་སྒང་ལ་ཡ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ལ་ཡ་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་། ལོ་རྒྱུས་ཀྱི་གནས་སྟངས་དེ་ཏག་ཏག་གནས་དགོས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ། གང་ཟག་སྒེར་པ་རེ་ཟུང་གི་ཐུགས་ལ་བབས་མ་བབས་འདྲ་བོ་ཏན་ཏན་ཡོང་སྲིད་པ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ངས་ཞུས་བཞག་པ་དེ་ཁུངས་དེ་ག་རེ་ཆགས་ཀྱི་ཡོད་དེ་མེད་དེ་རྣམ་པ་ཚོ་ལ་དང་པོ་པར་རིས་ཅིག་བསྟན། དེ་ནས་མར་ངོ་སྤྲོད་ཅིག་ཞུ་གི་ཡིན། ལགས་རེད། ད་རྣམ་པ་ཚོས་གཟིགས་བསྡད་ཡ་དེ་དེབ་དེ་བོད་གཞུང་བདེ་སྲུང་ལས་ཁུངས་ནས་བཏོན་བཞག་པ་བྱས། དེབ་དེ་གི་མིང་ལ་ཡ་བོད་དང་མན་ཇུའི་འབྲེལ་བར་དཔྱད་པའི་གཏམ། དུས་སྐབས་ལྔ་ཅན་ཟེར་བྱས་བྱས། དེ་ནས་བདེ་སྲུང་ལས་ཁུངས་ཀྱི་དུས་ཚོད་ཀྱི་1999ལོ་ཟླ་བ་12པའི་ཚེས་17ལ་ཟེར་བྱས་ནས་བྲིས་བཞག་དེའི་སྐབས་ལ་ཟམ་གདོང་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཕྱེད་ཙམ་བཞེས་པའི་སྐབས་ཡང་མ་རེད། བློ་བཟང་སེང་གེ་ལགས་ཀྱིས་སྲིད་སྐྱོང་གི་མཚན་གནས་བཞེས་པའི་སྐབས་ད་ག་ནས་ཡིན་རེད་བ། དེ་ཡིན་དུས་ད་དེའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་སྐུ་དབང་ཆ་ཚང་བ་ཞིག་བཞེས་པའི་སྐབས་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་བྱས་རྣམ་པ་ཚོ་ལ་དང་པོ་དེ་ཅིག་ཞུ་རྒྱུ་བྱས། དེ་ཡང་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་བོད་གནས་ཉམས་ཞིབ་ཀྱི་ཁྱབ་བསྒྲགས་བྱས་པའི་གི་དེབ་རྩ་བ་ཆེན་པོ་ཅིག་ཆགས་བསྡད་པ་རེད། དེབ་དེའི་ནང་གི་ཚིག་ཐུང་ཐུང་ཅིག་ཞུས་པ་ཡིན་ན། ཡིག་ཆ་འདིའི་ནང་1644ནས་1911བར་མི་ལོ་268རིང་རྒྱ་ནག་དབང་སྒྱུར་བྱེད་མཁན་མན་ཇུའི་གོང་མ་མི་རབས་10ཐམ་པ་བྱུང་བ་དང་། 1642ལོར་བོད་གཞུང་དགའ་ལྡན་ཕོ་བྲང་པའི་ཆབ་སྲིད་དབུ་བརྙེས་པ་ནས་རྒྱལ་མཆོག་སྐུ་ཕྲེང་13པའི་བར་བོད་རྒྱལ་ཁབ་སྐྱོང་མཁན་རྒྱལ་དབང་སྐུ་ཕྲེང་དང་བོད་རྗེ་རྒྱལ་ཚབ་སྲིད་སྐྱོང་རིམ་བྱུང་གི་ལོ་དུས་རེའུ་མིག་ཁག་གཉིས་དང་། བོད་དང་མན་ཇུའི་བར་འབྲེལ་བ་ཇི་ལྟར་བྱུང་བའི་རིམ་པ་རྣམས་ དུས་སྐབས་ལྔར་ཕྱེ་སྟེ་བཀོད་པའི་ཐོག་དུས་སྐབས་དེ་དང་དེའི་བྱུང་བ་རྣམས་ལ་དོན་དངོས་ཀྱི་འགྲེལ་བཤད་འོས་འཚམ་རེ་ཡང་སྐབས་སོ་སོར་བྲིས་ཡོད་པས། གཟུར་གནས་དཔྱོད་ལྡན་རྣམས་ཀྱིས་བདེན་དོན་ངོ་མ་གསལ་པོ་མཁྱེན་རྟོགས་ཐུབ་པའི་རེ་བ་ཡོད་ཅེས་བྱས། གནད་འགག་ཆེ་བའི་དེབ་འདི་ནང་ལོགས་ལ་ཡང་སྲིད་སྐྱོང་གི་བང་རིམ་འདི་སྔས་མ་གནམ་འོག་གི་གསར་འགྱུར་ཚན་པའི་ཡིག་ཐོག་གི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་ཁག་ཁ་ཤས་ནང་ལོགས་ལ་ཕྱིན་ཚར་བ་གཞིར་བཟུང་བྱས་བྱས། སྲིད་སྐྱོང་36་པ་དེ་མི་རྗེ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལ་བརྩིས་པ་དང་། དེའི་རྗེས་ལ་ཡང་37་པ་དེ་འདེམས་ཐོན་གྱི་མིང་རྐྱང་རྐྱང་འཁྱེར་བྱས་ནས་ལོ་5་གི་རིང་ལ་ཕྱིན་བསྡད་པའི་གི་སྤེན་པ་ཚེ་རིང་ལགས་དང་། ད་དེ་ནས་38་པ་དེ་ཡང་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་བྱས་བྱས། དཀའ་ངལ་འཕྲད་ཡ་དེ་ཡང་ཁུངས་མེད་ཀྱི་འོས་བསྡུ་བྱས་ནས་འཕྲད་པའི་གི་བརྒྱུད་རིམ་འདི་གི་ཐོག་ནས་ད་ལྟའི་ཆ་ལ་ཡང་ཁུངས་མེད་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་བྱས་ནས་འགྲོ་བསྡད་པའི་སྐབས་ཅིག་ཡིན་དུས། སྲིད་སྐྱོང་འདི་ཁྲིམས་མཐུན་ཆགས་དང་མ་ཆགས་དང་བང་རིམ་ག་འདྲས་ཕྱིན་མིན་ལ་མ་ལྟོས་པར། བང་རིམ་ནང་ལོགས་འགྲོ་དགོས་ཀྱི་ཡོད་ཙང་། བང་རིམ་འདི་37 38་གཉིས་ཆ་ལོག་དེ་སྤེན་པ་ཚེ་རིང་གི་མིང་ཐོག་ནས་འགྲོ་གི་ཡོད་རེད་ཟེར་བྱས་བྱས། ད་སྡོམ་དེ་དེ་ཞུ་ཡ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ལོ་རྒྱུས་ལ་འགན་འཁུར་བའི་ཐོག་ནས་ལས་རིམ་རིམ་པས་བྱས་ནས་བྱུང་བསྡད་པ་དེ་ཚོའི་ནང་ལོགས་ལ་ཡ་ལོ་རྒྱུས་དེ་ཡང་བོད་གཞུང་གི་ཐོག་ནས་བཀྲམ་བཞག་པ་དང་ཁུངས་མང་པོ་ཅིག་ལ་བསྟུན་ནས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་དེ་བཙན་བྱོལ་བོད་གཞུང་གིས་བཀྲམ་བཞག་པའི་ཡིག་ཆ་དེ་ཚོ་གཞི་འཛིན་པ་མ་གཏོགས་པའི་གི་ཡང་རྒྱ་ནག་ནང་ལོགས་ལ་ཡ་མི་སྒེར་པའི་གི་ལོ་རྒྱུས་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེ་ཚོ་བྲིས་ཏེ་ཁོ་མི་སྒེར་པའི་ལོ་རྒྱུས་སྒེར་པའི་ལོ་རྒྱུས་རང་རེད། ཡིག་ཆ་གལ་ཆེ་བ་དང་ཁྱབ་ཆེ་བ་དང་གཞུང་འབྲེལ་གྱི་ངོས་ལེན་ཡོད་པ་དང་གཞུང་འབྲེལ་གྱི་གསལ་བསྒྲགས་བྱས་པའི་ཡིག་ཆ་དེ་ཚོ་ལ་གཞི་བཞག་ནས་ཕྱིན་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དྲ་གྲོགས་མང་པོ་ཅིག་གིས་དྲ་རྒྱའི་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་དེའི་ཐོག་ལ་སློབ་སྦྱོང་གནང་བསྡད་མཁན་དང་དྲི་བ་གནང་བསྡད་མཁན་མང་པོ་ཞིག་འདུག་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་ཐུགས་བདེ་པོ་ཅིག་གནང་ཡོང་གི་རེད་ཟེར་བྱས་བྱས་དེ་ཚན་པ་ཅིག་ཆགས་ཀྱི་འདུག་བོད་ལ་དཀའ་ངལ་ག་ཚོད་ཅིག་འཕྲད་པ་ཡིན་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་འདི་དྲང་པོ་དྲང་བཞག་གནས་དགོས་ཡ་དེ་མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བཀལ་བ་གི་གནས་སྟངས་ཅིག་དེ་ལ་ཡ་སྡོམ་ཅིག་ཆགས་དགོས་པ་རེད། ད་དེ་ནས་བཙན་བྱོལ་བོད་གཞུང་འདི་དམངས་གཙོའི་གཞུང་ཡིན་ཟེར་བྱས་བྱས་ད་ལོ་བཅུ་ཕྲག་མང་པོ་ཅིག་ཕྱིན་པ་རེད། བཙན་བྱོལ་གཞུང་འདི་དམངས་གཙོའི་གཞུང་ཡིན་པ་ཡིན་ན་བཙན་བྱོལ་གཞུང་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ལ་དཀའ་ངལ་ག་ཚོད་ཅིག་འཕྲད་པ་ཡིན་པ་ཡིན་ན་ཡང་། འདིའི་སྐབས་ལ་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བཀལ་བ་གནས་དགོས་ཡ་འདི་བཅའ་ཁྲིམས་རིན་པོ་ཆེ་དེ་ཆགས་དགོས་པ་རེད། བཅའ་ཁྲིམས་རིན་པོ་ཆེ་དེ་བརྟན་པོ་ཅིག་གནས་ཡ་ལ་ཡ་མི་མང་གིས་བཅའ་ཁྲིམས་སྲུང་བརྩི་བྱེད་ཡ་དང་ལྷག་པར་དུ་དབུ་ལ་བཞུགས་མཁན་གྱི་དབུ་ཁྲིད་རྣམ་པ་དེ་གྱད་དེ་འཛིན་སྐྱོང་བཀའ་ཤག་གི་སྡེ་ཚན་ནང་ལོགས་ལ། གྲོས་ཚོགས་ཀྱི་སྡེ་ཚན་ནང་ལོགས་ལ། ད་ག་ནང་བཞིན་གྱི་ཁྲིམས་ཞིབ་ཁང་གི་སྡེ་ཚན་ནང་ལོགས་ལ། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གྱད་དེ་གི་བཅའ་ཁྲིམས་སྲུང་བརྩི་ཞུ་ཡག་གི་རིམ་པ། དེ་དེ་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་ཁག་དེ་གྱད་ཡོད་པ་ཡིན་ཙང་མི་མང་དང་གཞུང་ཐུན་མོང་གི་བཅའ་ཁྲིམས་དེ་སྲུང་བརྩི་བྱེད་དགོས་ཀྱི་རེད། ད་ལྟའི་ཆ་ལ་ཡང་བཅའ་ཁྲིམས་དེ་ཚད་དང་ལྡན་པ་ག་ཚོད་ཙམ་འགྲོ་གི་ཡོད་རེད་ཡོད་མ་རེད་དེ་ང་རང་ཚོ་ལ་དྲི་བ་ཆགས་བསྡད་ཡོད་རེད། བཅའ་ཁྲིམས་ཀྱི་ལམ་སྟོན་གྱི་འོག་ལ་ཡང་ད་ལྟའི་ཆ་ལ་ཡང་ཕེབས་བསྡད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་དང་འཛིན་སྐྱོང་བཀའ་ཤག་གི་མི་དེ་གྱད་དེ། ད་བཅའ་ཁྲིམས་གཞིར་བཟུང་ཁྲིམས་མཐུན་ཅིག་ཆགས་ཡོད་རེད་ཡོད་མ་རེད་དེ་རྒྱ་ཆེ་མང་ཚོགས་ཀྱིས་ཡང་ནས་བསྐྱར་དུ་དྲན་གསོ་གནང་དགོས་ཡག་གི་གནད་དོན་གཅིག་ཆགས་ཀྱི་འདུག་དེ་གཅིག་རེད། ད་དེ་ནས་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བཀལ་བ་ཟེར་ཡག་གི་གནད་དོན་གཅིག་ཐོག་ལ་ཡ། གཞན་པ་གཅིག་བསམ་བློ་བཏང་ག་རེ་ཡོད་རེད། ང་རང་ཚོ་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ་འཁོད་བསྡད་པ་དེའི་གི་གནད་འགག་ཆེ་བ་གི་རིགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ཕེབས་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། གནད་འགག་ཆེ་བ་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་སྒྲོམ་གཞི་ལྟ་བུ་རེད། སྤྱི་འཐུས་ཀྱི་སྒྲོམ་གཞི་ནང་ལོགས་ལ་ཡ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གནས་སྟངས་གཅིག་གི་གཞི་ལ་བཞག་པ་དང་། དེ་ནས་མི་མང་གི་སེམས་ཁམས་གཞི་ལ་བཞག་པ་དང་། ལོ་རྒྱུས་ཀྱི་གནས་སྟངས་གཞི་ལ་བཞག་པ་མང་པོ་ཅིག་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་རིམ་པ་གཅིག་གཏན་འབེབས་གནང་ཡོད་རེད། དེ་གཏན་འབེབས་གནང་ཡག་དེ་བཅའ་ཁྲིམས་ནང་ལ་ཡོད་པ་དང་། མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བཀལ་བ་ལ་གནས་དགོས་ཡག་གི་གནས་སྟངས་འདི། བཙན་བྱོལ་བོད་པའི་སྤྱི་ཚོགས་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་སྤྱི་ཚོགས་ཤིག་ཡིན། མི་རིགས་ཀྱི་རིག་གནས་སྲུང་སྐྱོབ་བྱེད་ཡག་གི་སྤྱི་ཚོགས་ཤིག་ཡིན། ཆོས་དང་རིག་གཞུང་དེ་རིག་གནས་ཀྱི་ཁྱབ་ཁོངས་ལ་ཡོད་རེད། ཆབ་དཔལ་རིག་གསུམ། ཆབ་སྲིད་ཀྱི་ཐོག་ནས། རིག་གནས་ཀྱི་ཐོག་ནས། དཔལ་འབྱོར་གྱི་ཐོག་ནས་བྱས་བྱས། གཙོ་ཆེ་ཤོས་དེ་རིག་གནས་རྒྱུན་འཛིན་གྱི་ཐོག་ནས། ཆོས་སྡེ་ཁག་དེ་གྱད་དེ་ཆོས་བརྒྱུད་ཁག་དེ་གྱད་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། དེའི་གི་ཐོག་ནས་གཏན་ལ་ཕབ་བཞག་མཁན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་གྱད་དེ། སྒྲོམ་གཞི་དེ་བཅའ་ཁྲིམས་ནང་གནས་དགོས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་གནས་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་། ང་ཚོ་ཞུ་ཡ་དེ་ད་ལྟའི་ཆ་ལ་ཡང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཤོག་ཁག་ཅིག་ཐོན་བྱས་ནས། ས་འོག་དར་ཐག་གི་ལམ་ནས་ཐོན་གྱི་ཡོད་རེད། ས་འོག་ཐང་འདྲེན་བྱས་བྱས་ཇུས་བརྩམ་གྱི་ཡོད་རེད། དགྲ་དགའ་གཉེན་སྡུག་གི་ལས་འགུལ་མང་པོ་ཞེ་པོ་ཅིག་དེ་སྔ་བརྩམས་ཡོད་རེད། ད་ལྟ་བརྩམས་བཞིན་པ་རེད། དེའི་ནང་ལོགས་ལ་ཡ། དར་ནག་ཚོགས་པ་ཟེར་མཁན་གྱི་ཚོགས་པ་འདི་འདྲ་ཅིག་གི་ཐོག་ནས། མངོན་གསལ་མེད་པའི་ཐོག་ནས་གནས་ཚུལ་བརྩམས་པ་ཧ་ཅང་གི་མང་པོ་རེད། ད་མངོན་གསལ་ཡོད་པའི་ཐོག་ནས་བརྩམས་བཞག་ཡ་ཅིག་ཁ་རི་ཁ་ཐུག་ལ་འགྲོ་བསྡད་ཡ་འདི། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་མེད་པ་བཟོ་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་ཅིག་ཆགས་ཡོང་དུས། ད་མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བཀལ་བ་ཟེར་ནས། བཙན་བྱོལ་བོད་པའི་སྤྱི་ཚོགས་འདི་ཁྲིམས་ཀྱི་ལམ་སྟོན་གྱི་འོག་ལ་གནས་ཀྱི་ཡོད་པ་དང་། ཁྲིམས་བརྩི་སྲུང་འོག་ལ་གནས་ཀྱི་ཡོད་དུས། ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་པའི་གི་ལས་རིམ་འདི་ཉམས་ལེན་བྱེད་ཀྱི་མེད་ཟེར་གྱི་ཡོད་རེད། མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བཀལ་བ་ལ་མ་གནས་པའི་གནས་སྟངས་ཅིག་བཟོ་གི་ཡོད་རེད། དེ་བཟོ་ཡ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་མཐུན་པའི་ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་གཏན་འབེབས་གནང་བཞག་གི་རིམ་པ་དེ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལ་འདོད་པ་མ་ཁེངས་རྣམ་འགྱུར་བསྟན་གྱི་ཡོད་རེད། འཛེམ་ཟོན་སྤངས་པའི་ཐོག་ནས། ཁ་ཅིག་གི་ནང་ལོགས་ལ་བཀའ་དྲིན་རྗེས་དྲན་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ཁ་ཅིག་གི་ནང་ལོགས་ལ་ཡང་དེ་ནི་ལམ་སྟོན་བཀའ་སློབ་དེ་གྱད་དེ་ལ་ཡང་ཕྱི་འདང་ལོག་བྱས་འགྲོ་གི་ཡོད་རེད། དེའི་གི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བཀལ་བ་ལ་གནས་མ་ཐུབ་ཡ་ཅིག་བཟོ་ཡ་གི་ཉེན་ཁ་འདུག་ཟེར་ཡ་ཅིག་གནས་སྟངས་ཐོག་ལ་རེད། ད་དེའི་གི་བང་རིམ་ཞིག་བརྩམས་བྱས་ནས་ཡོང་པའི་སྐབས་ལ་ཡ། རི་བོ་དགེ་ལྡན་པའི་གི་སྤྱི་འཐུས་རྣམ་པ་གཉིས་ལ་ཡ་དཀའ་ངལ་དངོས་སུ་འཕྲད་ཡོད་རེད། དཀའ་ངལ་ག་ཚོད་ཞིག་འཕྲད་ཡོད་མེད་ཀྱི་སྐོར་དེ་ལས་རིམ་གོང་མའི་ནང་ལོགས་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཚར་བ་རེད། ད་རི་བོ་དགེ་ལྡན་པའི་གི་སྤྱི་འཐུས་འདེམས་མཁན་གྱི་དགེ་འདུན་པ་སྤྱི་ཡོངས་ཀྱི་ནང་ལོགས་ལ་ཡ། ཞེ་དྲག་གི་བརྟན་པོ། ཡི་རང་བསྔགས་བརྗོད་ཞུ་འོས་པ། དེའི་ཐོག་ནས་སྤྱི་འཐུས་རྣམ་པ་གཉིས་ཡིན་པ་ཡིན་ན་ཡང་དེ་དེ་བཞིན་དགེ་འདུན་པའི་གི་དགོངས་པ་དང་ཐུགས་རེ་གཞིར་བཟུང་། ཁོང་རྣམ་པ་གཉིས་ཀྱིས་ནམ་ཞག་རྒྱུན་ལྡན་ནས་བོད་སྤྱི་པ་ལ་ཐུགས་འགན་བཞེས་པ་དང་། བོད་སྤྱི་པའི་གི་ཆེད་དུ་ལ། བོད་ཀྱི་ལོ་རྒྱུས་ཀྱི་ཆེད་དུ་ལ་བློས་གཏོང་ག་ཚོད་གནང་གི་ཡོད་མེད་དེ་གྱད་ཀྱི་གནས་ཚུལ་རིམ་པ་མང་པོ་ཅིག་མཚོན་པ་བྱས་བྱས་ད་ལྟའི་ཆ་ལ་ཡ་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བཀལ་བ་གནས་བསྡད་ཡོད་རེད། མཆོད་རྟེན་མགོ་གཞུག་སློག་མཁན་དེ་སུ་རེད། དར་ནག་ཚོགས་པའི་ཁྱབ་ཁོངས་ནས་ཡིན་སྐོར་རེད། ད་དུང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། མིང་འདྲ་མི་འདྲ་གིས་ཟེར་གྱི་རེད་བ། སྐབས་རེ་ལྷ་གི་མིང་གིས། སྐབས་རེ་མི་གི་མིང་གིས་ཕོག་ཟ་ངེས་སུ་འགྲོ། མི་གི་མིང་ཐོག་ནས་ཕོག་ཟ་ཡ། ལྷ་གི་མིང་ཐོག་ནས་ལུང་བསྟན་བརྒྱབ་བྱས། དེའི་གི་ཐོག་ནས་སྤྱི་ཚོགས་ལ་ཕན་པ་ཡིན་པ་ཡིན་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་མ་ཕན་པའི་ཐོག་ནས་སྤྱི་ཚོགས་ལ་ཟིང་ཆ་ག་ཚོད་ཆགས་ཡོད་རེད། ད་ལྟ་འགྲོ་བཞིན་པ་རེད། འདས་པའི་ལོ་རྒྱུས་བཤད་མ་དགོས་པ་ཅིག་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བཀལ་བ་ལ་གནས་མ་ཐུབ་ཡ་ཅིག་གི་ཆེད་དུ་ལ་ད་ལྟའི་ཆ་ལ་ཡ་བརྩམས་བཞིན་པའི་དར་ནག་ཚོགས་པའི་གི་ལས་རིམ་དེ་གི་དེ་ཐོག་ལ། ཆོས་ལུགས་ཆོས་བརྒྱུད་ཁག་གི་དགེ་འདུན་པ་དེ་གི་དེ་གི་ཐུགས་འགན་བཞེས་པའི་ཐོག་ནས། དགོངས་པ་གཏིང་ཟབ་པོ་བཞེས་པའི་ཐོག་ནས། བཞེངས་ཕྱོགས་བརྟན་པོ་གི་ཐོག་ནས་ཕེབས་བསྡད་པ་གཅིག་དང་། དེའི་གི་རྣམ་འགྱུར་དང་མ་སོང་ན། དཔང་རྟགས་དང་མ་སོང་ན་ཁ་ཡོད་ལག་ཡོད་འདི། ད་ལྟའི་ཆ་ལ་ཡ་རི་བོ་དགེ་ལྡན་པའི་སྤྱི་འཐུས་རྣམ་པ་གཉིས་དེ། ཁྲིམས་བཟོ་གྲོས་ཚོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་གཞན་པ་ནང་བཞིན་ཅིག་གི། མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བཀལ་བའི་གི་གནས་སྟངས་ཐོག་ནས་འདུག་སེ་ཕེབས་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཁོ་སེམས་པ་བཞག་ས་ཅིག་དང་། རེ་བ་ཡང་ཆེ་རུ་འགྲོ་ཡ་ཅིག་སེམས་ཤུགས་ཡང་འཕར་རུ་འགྲོ་ཡ་གནས་སྟངས་དེ་འདྲ་ཡོང་གི་ཡོད་དུས་སྒང་ལ། དེའི་ཐོག་ནས་གཙོ་ཆེ་ཤོས་ཁོང་རྣམ་པ་གཉིས་རེད། ལྷག་པར་དུ། འོས་ཤོག་བླུག་མཁན་གྱི་དགེ་འདུན་པའི་སྡེ་དེ་གི་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། རྗེས་སུ་ཡི་རང་ཞུ་ཡ་ཅིག་ད་ལྟའི་གི་ལས་རིམ་འདི་གི་ཞོར་འཕྲོས་འདྲ་པོ་ཆགས་འགྲོ། ད་དེ་ནས་བཙན་བྱོལ་སྤྱི་ཚོགས་དེ་བཟང་ན་ངན་ན་ཡག་ན་སྡུག་ན། རྒྱལ་ཁབ་ཅིག་གི་ཚབ་བྱས་ནས། བོད་རྒྱལ་ཁབ་ཀྱི་ཚབ་བྱས་ནས་གནས་ཡོད་རེད། ང་རང་ཚོ་ཚང་མའི་གི་སེམས་པ་ནང་ལོགས་དེ་ཡོད་རེད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སྤྱི་པའི་གི་སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁྱབ་ཁོངས་མི་མང་གིས་ག་རེ་ངོས་འཛིན་ཞུས་པ་དེ་ཧ་ཅང་གི་གལ་ཆེན་པོ་དང་མ་རྩ་དང་མ་རྩ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་གི་དར་ནག་གི་ཁྱབ་ཁོངས་ཀྱི་མི་ཁག་ཅིག་མ་གཏོགས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ལྟ་བཤད་བསྡད་པ་འདི་བོད་གཞུང་ཟེར་བྱས་སེམས་པ་ནང་ལ་ཡོད་རེད། ཁ་ནས་ཞུ་བསྡད་ཡོད་རེད། ད་བཙན་བྱོལ་བོད་གཞུང་དང་འདིའི་གི་དུས་ནས་དུས་སུ་ལྟ་སྐྱོང་འོག་ལ་ཡོད་བསྡད་མཁན་བཙན་བྱོལ་བོད་པའི་སྤྱི་ཚོགས་འདི་འཛམ་བུ་གླིང་གི་སྤྱི་ཚོགས་གཞན་པ་ནང་བཞིན་བྱས་བྱས་ཆབ་སྲིད་དང་དཔལ་འབྱོར་རིག་གནས་ཀྱི་འཚོ་དགོས་ཡོད་རེད། འདི་རྨང་གཞི་གཅིག་རེད། དེའི་ནང་ལོགས་ལ་ད་ང་རང་ཚོ་རིག་གནས་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཞེ་དྲག་རེད། དགོན་སྡེ་གྲྭ་ཚང་ཁག་གཙོ་བོ་བྱས་པའི་གི་སློབ་གྲྭ་ཁག་གཙོ་བོ་བྱས་པའི་ཞེ་དྲག་གི་རྗེས་སུ་ཡི་རང་ཞུ་བ་ཞུ་ཐུབ་ཡ་མང་པོ་ཡོད་རེད། དེ་ཚོ་གནས་སྟངས་གཅིག་རེད། ད་ཕྱོགས་གཞན་པ་གཅིག་ནས་ཆབ་སྲིད་དང་རིག་གནས་དཔལ་འབྱོར་ཟེར་དུས་ཆབ་སྲིད་སྒང་ལ་ཡ་ང་ཚོ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ད་གིན་སྒང་ལ་ཞུས་པ་གཞིར་བཟུང་རེད། སྤྱི་ཡོངས་ཀྱི་བཙན་བྱོལ་བོད་པའི་གི་སྤྱི་ཚོགས་ཀྱི་དཔལ་འབྱོར་དཀའ་ངལ་དེ་ག་འདྲས་ཆགས་བསྡད་ཡོད་རེད། དེ་ཁོ་རང་བཞིན་གྱི་དྲི་བ་ཅིག་སྒང་ལ་ཡང་ངས་འདི་ལ་བཞག་གི་ཡོད། ད་དེ་ནས་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་བྱས་ལོ་བཅུ་ཕྲག་མང་པོའི་རིང་ལ་ཡ། ད་དེ་ལ་ཡང་ཤི་འཐམ་རོ་འཐམ་བྱས་ནས་བསྡད་པ་རེད། ག་དུས་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་རེད་ཟེར་བྱས་ཁོ་ཡིན་པ་ལྟ་བུ་ཅིག་གི་ཐོག་ནས་གནམ་ལ་འཕྱར་བྱས་ནས་ཕྱིན་པ་རེད་བ། ད་ད་ལྟའི་ཆ་ལ་ཡང་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བསྐལ་པ་གནས་ཡོད་རེད་ཡོད་མ་རེད། དབུ་མའི་ལམ་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཡོད་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དབུ་མའི་ལམ་གྱི་ཐོག་ནས་དཀའ་ངལ་འཕྲད་ཡ་དེ་དཀའ་ངལ་ཆེ་ཆུང་ག་འདྲས་ཆགས་བསྡད་ཡོད་རེད། བཙན་བྱོལ་བོད་པའི་གི་ཆབ་སྲིད་འདི་སྤྱི་ཡོངས་ཀྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དམིགས་ཡུལ་སྒྲུབ་ཡག་གི་ཆེད་དུ་ལ། རྒྱལ་ཁབ་སླར་གསོ་གི་ཆེད་དུ་ལ་འགྲོ་གི་ཡོད་རེད་ཡོད་མ་རེད། མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བསྐལ་པའི་གི་གནས་སྟངས་གནས་ཡོད་རེད་ཡོད་མ་རེད། གནས་ཡོད་མ་རེད། དེ་བཤད་ཀྱི་ཡོད། རྒྱུ་མཚན་ག་རེ་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བསྐལ་པ་ལ་གནས་མི་གནས་ལྟ་ས་འདི་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་དེ་གྱད་དེ་ཆགས་བསྡད་ཡོད་རེད། ད་དེ་གྱད་དེ་རྨང་གཞི་ཁོ་རང་གཏོར་ནས་ཡོང་དུས་སྒང་ལ་ད་ག་རེ་ཆགས་པ་རེད། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྤྱི་བཏང་མ་འོངས་པའི་ལས་རིམ་300་བཅུ་མེད་གསུམ་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དབུ་མའི་ལམ་གྱི་རོ་སྒམ་འདི་གི་ཐོག་ལ་མཐའ་མ་གཟེར་ཁ་བརྒྱབ་ནས་ཁོ་ཁ་བརྒྱབ་མཁན་འདི་སྤེན་པ་ཚེ་རིང་རེད་པས་ཟེར་བྱས་བྱས། འདི་འདྲའི་གཅིག་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་དུས་ཚོད་འདང་པ་ཡིན་ན་དེ་འཆར་གཞི་བྱེད་ཀྱི་ཡིན། ད་ལྟའི་ཆ་ལ་ཡ། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ཐོག་ནས་ད་མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་བང་རིམ་བསྐལ་པ་གནས་འདུག་གནས་མི་འདུག་གཞི་རྩ་དེ་མེད་པ་ཆགས་ཚར། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་རྩ་དེ་མེད་པ་ཆགས་པ་ཡིན་ན། དེ་བཙན་བྱོལ་བོད་པའི་གི་ཆབ་སྲིད་ཀྱི་གཞི་རྩ་མེད་པ་ཆགས་པ་རེད་པས་དང་མ་རེད། དྲི་བ་དེ་རེད། ང་འདི་ལ་སྐད་ཆ་བཤད་བསྡད་མཁན་ངོས་ནས་བཤད་པ་ཡིན་ན། བཙན་བྱོལ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་མཆོད་རྟེན་མགོ་གཞུག་ལོག་ཀྱང་བང་རིམ་བསྐལ་པ་དེ་གནས་བསྡད་ཡོད་རེད་མ་གཏོགས་པའི་གི་བང་རིམ་བསྐལ་པ་ལ་མེད་མཁན་ཅིག་ཆགས་ཡོད་མ་རེད། དབུ་མའི་ལམ་གྱི་གཞི་བཞག་ས་གི་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ལ་སོགས་པ་དེ་གྱད་དེ་གི་ཐོག་ནས་དབུ་མའི་ལམ་གྱི་སྒྲོམ་གཞི་འཐོར་པ་ཡིན་ན་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དེ་ནི་རྨང་གཞི་དེ་བསྡད་ཡོད་རེད་ཅེས་བྱས་ད་སྐད་ཆ་བཤད་ཀྱི་ཡོད་རེད། བོད་རྒྱལ་ཁབ་སླར་གསོ་གི་ཆབ་སྲིད་ཆེ་ཕྲ་ཆུང་གསུམ་ག་རེ་ཅིག་ཡོད་པ་ཡིན་པ་ཡིན་ནའི་དེ་གྱད་དེ་བཙན་བྱོལ་བོད་པའི་ཆབ་སྲིད་ཀྱི་སྒྲོམ་གཞི་བསྡད་དགོས་ཡ་དེ་རེད། མཆོད་རྟེན་མགོ་གཞུག་ལོག་པ་ཡིན་ན་ཡང་བང་རིམ་བསྐལ་པ་ལ་གནས་དགོས་ཡ་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་གྱད་དེ་ཆགས་ཡོད་རེད། དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བལྟས་པ་ཡིན་ན། བོད་པ་རང་ཉིད་ཀྱི་ལས་འགན་གྱི་ཐོག་ནས་བལྟས་པ་ཡིན་ན་ཡང་། སོ་སོ་གི་སེམས་ཚོར་གྱི་ཐོག་ནས་བལྟས་པ་ཡིན་ན་ཡང་། ང་རང་ཚོ་ཆོས་དང་རིག་གཞུང་གི་ཁྱབ་ཁོངས་ནས་བཀའ་དྲིན་རྗེས་དྲན་ཟེར་འདིའི་ཐོག་ནས་བལྟས་པ་ཡིན་ན་ཡང་། ཕ་ཤུལ་བུ་འཛིན་ཟེར་འདིའི་ཐོག་ནས་བལྟས་པ་ཡིན་ན་ཡང་རྨང་གཞི་དེ་ང་ཚོ་གནས་བསྡད་ཡོད་རེད། དེ་ཡིན་དུས། ངོ་འཕྲོད་དགོས་གཉིས་ཡོད་རེད། དང་པོ་དེ་ང་ཚོ་གནས་བསྡད་ཡོད་ཀྱི་ཆབ་སྲིད་ཀྱི་རྨང་གཞི་དེ་ངོ་འཕྲོད་དགོས་ཡ། གཉིས་པ་དེ་ལ་ཡང་བར་ལམ་ནས་བརྩམས་པའི་གི་དབུ་མའི་ལམ་གྱི་ཆབ་སྲིད་ཟེར་མཁན་འདི་སྒྲོམ་གཞི་ནས་འཐོར་ཚར་བ་ཡིན་པ་ཅིག་བྱས་ཙང་ད་དེ་ནས་སྒང་ལ་ཁྱུག་ཙམ་ཞུས་པ་གཞིར་བཟུང་རེད། བཙན་བྱོལ་བོད་པའི་སྤྱི་ཚོགས་འདི་གནས་དང་མ་གནས་ཀྱི་རྨང་གཞི་གལ་ཆེ་ཤོས་ཀྱི་དཔལ་འབྱོར་ལ་ཐུག་བསྡད་ཡོད་རེད། བཙན་བྱོལ་བོད་པའི་གི་དམངས་གཙོ་གི་རྨང་གཞི་དེ། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྨང་གཞི་དེ། བཙན་བྱོལ་བོད་པའི་གི་འཐབ་རྩོད་ཀྱི་རྨང་གཞི་དེ་དཔལ་འབྱོར་ལ་ཐུག་བསྡད་ཡོད་རེད། བྱས་ཙང་དེ་ཐུག་དུས་དེ་དང་འབྲེལ་བའི་ཐོག་ནས་སྒང་ལ་ཡ་གསར་འགྱུར་སྙིང་བསྡུས་ཅིག་ཞུས་པ་རེད་ལ། དེའི་ཐོག་ནས་བལྟས་པ་ཡིན་ན་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་གཅིག་ལ་ཡ། བོད་ལ་གཏམ་དཔེ་གཅིག་གི་ནང་ལོགས་ལ་ཡ། འོ་སྐོལ་འོ་ཟོམ་ཁ་ལ་ཐུན་ཟེར་གྱི་རེད། མདོ་ཁམས་ཀྱི་ཕྱོགས་ལ་ཡ། མདོ་ཁམས་ཀྱི་ཕྱོགས་ལ་ཡ། འོ་ཚེ་ཟེར་བྱས། འོ་ཚེ་ཟེར་ལབ་པ་ཡིན་ན། ད་དབུས་ཀྱི་ཕྱོགས་ལ་ཡ། ཞི་མི་ཡང་མིན་ན་ཞིམ་པོ། དཔེ་དེ་ལ་བཞག་བྱས་ནས་དོན་གྱི་ཆ་ནས་ཇག་པ་དང་རྐུན་མ་དེ་གི་དེ་ཕྱུག་པོ་གི་ཁྱིམ་ལ་ཐུན་གྱི་རེད། ཇག་པ་རྐུན་མ་དེ་ནམ་རྒྱུན་ཐུན་གྱི་མ་རེད་དེ། ཡིན་པ་ཡིན་ན་ཡང་ཐུན་ས་དེ་ཕྱུག་པོ་གི་ཁྱིམ་དེ་ལ་ཐུན་གྱི་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། སྤྱི་པའི་གི་སྤྱི་དངུལ་དེ། སྤྱི་པའི་གི་སྤྱི་རྒྱུ་དེ། ཟ་ཡ་ལ་གང་འདྲ། ག་བ་ནས་འཁྱེར་ཡ་རག་གི་འདུག་ག་བ་ནས་སྦས་ཡ་རག་གི་འདུག་ཟེར་བྱས་བྱས། གནས་ཚུལ་མང་པོ་ཅིག་ཐོག་ལ་ཡ། ང་རང་ཚོ་སྤྱི་ཚོགས་ནང་དཀའ་ངལ་མང་པོ་འཕྲད་ཡོད་རེད་དེ་སྔ། ད་དེ་རིང་སང་ཉིན་དུས་ཚོད་ནང་ལ་བལྟས་པ་ཡིན་པ་ཡིན་ན་ཡང་། རྣམ་པ་ཚོ་དྲ་རྒྱའི་སྒང་ལ་གཟིགས་བསྡད་པ་ཡིན་ན། རྐུན་མའི་རྒྱབ་ལ་ཇག་པ་ལངས་བྱས། ཟས་སྦྱོར་བ། དཔེ་དེ་ནང་བཞིན་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། གཅིག་རྒྱབ་གཉིས་སྣོན་བྱེད་མཁན་གྱི་གཅིག་གི་རྒྱབ་ལ་གཅིག་གི་རྒྱབ་སྐྱོར་བྱེད་མཁན་གྱི་མི་འདི། ག་འདྲས་ཆགས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། སྤྱི་པའི་སྤྱི་རྒྱུ་དེ་གི་དེ་ཟ་མཁན་གྱི་རིགས་རེད་འདུག་དང་མི་འདུག་རྐུ་མཁན་གྱི་རིགས་རེད་འདུག་དང་མི་འདུག་སྦས་མཁན་གྱི་རིགས་རེད་འདུག་དང་མི་འདུག་དེ་རྣམ་པ་ཚོ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་བྱེད་དུས། གཅིག་མདུན་ལ་འཆམ་ནས་གཅིག་རྒྱབ་ལོགས་ལ་བཤད་ཡོང་མཁན་གྱི་མི་དེ་གྱད་དེ་དང་། མདུན་ལ་འཆམ་མཁན་དེ་གྱད་ཀྱི་བསམ་བློ་ག་ཚོད་ཅིག་ཆགས་ཀྱི་འདུག་གནད་འགག་གི་དྲི་བ་བཏང་ཡོང་དུས་སྒང་ལ་ཧ་གོ་གི་མེད་ཟེར་གྱི་འདུག་བ། ད་ལན་དེ་མ་གཏོགས་ཕལ་ཆེར་མེད་རེད། དཔལ་འབྱོར་གྱི་གནས་སྟངས་ཤེས་འོང་དུས། གནད་འགག་ལ་ཐུག་འོང་དུས། ཧ་གོ་མེད་ཟེར་དེ་རེད། ཤེས་མ་སོང་ཟེར་དེ་རེད། ལས་དོན་དངོས་སུ་བྱེད་པའི་སྐབས་ལ་ཡང་མི་འདུག་བྱུང་མ་སོང་། དེ་འདྲའི་རྐྱང་རྐྱང་ཅིག་གི་ལམ་ཁ་ལ་འགྲོ་གི་ཡོད་རེད་པ། དེ་ཡིན་དུས། ད་འདིའི་ཐོག་ནས་བལྟས་པ་ཡིན་པས་ན་ཡང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདི་ཕུགས་ཕུགས་ལ་ག་རེ་ཆགས་ས་རེད། དཔེར་ན། གཞིས་ཆགས་ཁག་ནང་ལོགས་ནས། ས་ཞིང་འདི་འདྲའི་ཡ་གཞུང་ལ་ཕུལ་ངེས་ཡོད་པ་ཡིན་ན་ཡང་། དེ་གྱིས་དེ་དང་འབྲེལ་བའི་ཐོག་ནས་ཉེ་ཆར་སྤེན་པ་ཚེ་རིང་གི་ལན་འདེབས་དེ་གི་དེ་ཁྱེད་རང་ཚོ་ཅིག་གཟིགས་གནང་དང་། མི་མང་གི་ནང་ལོགས་ལ་གཞུང་ལ་ཡ་ཕུལ་ཚར་ཡིན་ཟེར་གི་ཡོད་རེད། བྱུང་འཛིན་མི་མང་ལ་རག་གི་ཡོད་མ་རེད། ད་ཧ་ལམ་ཙམ་མ་སོང་ན་ཤི་གི་མེད་མདོག་མདོག་གི་སྒང་ལ་མར་འགྲོ་གི་ཡོད་རེད། བྱས་ཙང་ངས་སྒང་ལ་ཞུས་པ་ནང་བཞིན་ཅིག་གི་དྲི་བ་གནད་འགག་ཅིག་བཏང་འོང་དུས་སྒང་ལ། ཐུག་ས་ཅིག་ལ་ཐུག་འོང་དུས་ཤེས་མ་སོང་། བརྗེད་བཞག་དེ་འདྲས་ཅིག་གི་གནས་སྟངས་ཐོག་ལ་འགྲོ་གི་ཡོད་དུས། ད་ང་རང་ཚོ་བཙན་བྱོལ་བོད་པའི་གི་དེ་ནས་འཐབ་རྩོད་ལ་སོགས་པ་ཡོངས་རྫོགས་ཀྱི་རྨང་གཞི་དེ་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ས་རེད། སྤྱི་རྒྱུ་དེ་ག་འདྲས་སེ་གནས་ས་རེད། འདི་གི་ཐོག་ནས་ཁོ་རིམ་པས་ཅིག་བལྟ་འོང་དུས། ཆབ་སྲིད་དང་འབྲེལ་བ་ཆགས་ཀྱི་རེད། གང་ཟག་སོ་སོ་གི་མངོན་འདོད་དང་འབྲེལ་བ་ཆགས་ཀྱི་རེད། དཔེར་ན། རྡ་རམ་ས་ལ་ཡ། སྤྱི་བཏང་རྡ་རམ་ས་ལ་དེ་རི་མཐོ་ལོང་ས་རེད། དཔེ་ཅིག་བཞག་པ་ཡིན་ན། རྡ་རམ་ས་གི་རིའི་སྒང་ལ་ཡོད་མཁན་གྱི་རྡོ་རྡོག་རྡོག་ཅིག་ཡོད་པ་ཡིན་ན། རིལ་རིལ་ཅིག་ཡོད་པ་ཡིན་ན། ད་རྡ་རམ་ས་ལ་ཤིང་མང་པོ་རེད་བ། ཤིང་ནགས་མང་པོ་རེད་བ། ད་ཁོ་ཤིང་གཅིག་ལ་འགག་བསྡད་ཀྱི་ཡོད་པ་ཡིན་ན། ཁོ་དེ་ལ་ཁེལ་བསྡད་ཡོད་པ་ཡིན་ན། ཁོ་དེ་ལ་བརྟེན་ནས་བསྡད་ཡོད་པ་ཡིན་ན། ཉི་མ་གཅིག་ལ་ཤིང་འདི་ཁོ་རླུང་བུ་གིས་རིལ་སྲིད་ཀྱི་རེད། ས་ཡོམ་མང་པོ་ཡོད་ཙང་ས་ཡོམ་གྱིས་ཁོ་ས་བསྔོགས་ནས་རིལ་སྲིད་ཀྱི་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཤིང་སྡོང་དེ་ལ་དཀའ་ངལ་ཅིག་འཕྲད་སོང་པ་ཡིན་ན། ད་རྡོ་རྡོག་རྡོག་དེ་ཁོ་རང་བཞིན་གྱིས་འབར་རིལ་ཐེབས་ཡ་ཡིན་པ་གཏན་འཁེལ་བ་རེད་བ། བྱས་ཙང་དེ་བྱེད་དུས་དུས་སྒང་ལ། མདུན་ལ་མཚོ་དང་། རྒྱབ་ལ་རི་ཡོད་པ་ཙམ་གྱིས། བརྟེན་ས་འདྲ་བོ་ཅིག་ཏོག་ཙམ་ཡོད་བསྡད་པ་ཙམ་གྱིས། དེ་ལ་ཁེལ་བསྡད་པ་ཙམ་གྱིས། ཁོང་འཁྱེར་གྱི་མ་རེད་ད། རྡ་རམ་ས་ལ་རི་མཐོ་ལོང་གཟར་ཡིན་པ་མི་ཚང་མ་ཤེས་ཀྱི་ཡོད་རེད། རེད་བ། འདིའི་སྒང་ལ་གནས་བསྡད་མཁན་གྱི་རྡོ་རིལ་རིལ་ཅིག་ཡིན་པ་ཡིན་ན། དེ་བརྟན་པོ་ཅིག་གནས་ཐུབ་ཡ་ལ་ཡང་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཡང་ནས་བསྐྱར་དུ་དགོངས་པ་བཞེས་དགོས་ཡ་ཅིག་དཔེ་མཚོན་གྱི་ལམ་ནས། བརྟན་པོ་ག་འདྲ་གནས་ཀྱི་རེད། བྱས་ཙང་དེ་བྱེད་དུས། ད་ང་རང་ཚོ་བསམ་བློ་དེ་གི་ཁྱབ་ཁོངས་བལྟས་པ་ཡིན་པས་ན། ད་དེ་སྔ། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གི་བཀའ་ཤག་སྐབས་གཉིས་ཀྱི་ལ་ཡ། དཔལ་འབྱོར་གྱི་གནས་སྟངས་སྒང་ལ་ཡ། སྒྲོམ་གཞི་ག་ཚོད་ཅིག་བཏིང་ཡོད་རེད། དེའི་གི་སྒྲོམ་གཞི་གཞི་རྒྱ་ཆེ་རིགས་ཆེ་ཚུལ་དེ། གནད་འགག་ཆེ་རིགས་ཆེ་ཚུལ་དེ་ལ་ཡ། གཡང་ཅིག་མཐོང་གི་འདུག་ཟེར་བྱས་བྱས། གཡང་རྐྱང་རྐྱང་མཐོང་བསྡད་ཀྱི་འདུག་ཟེར་བྱས་བྱས། སྤེན་པ་ཚེ་རིང་གི་འདེམས་ཐོན་བཀའ་ཤག་གི་གཡས་གཡོན་དེ་བ་ནས་ད་སྐད་ཆ་ག་རེ་བྱུང་ཡོད་རེད། འདི་འདྲའི་གནས་སྟངས་ཀྱི་ཐོག་བལྟ་འོང་དུས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ། དཔེ་མི་སྲིད་པའི་སེམས་ཁྲལ་བྱེད་དགོས་གནས་སྟངས་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་གང་ལྟར་ད་ད་ལན་སྤེན་པ་ཚེ་རིང་ཨ་རི་ལ་སྐོར་སྐྱོད་བྱེད་པའི་བརྒྱུད་རིམ་འདི་གི་སྐད་ཆ་ཡར་མར་བཤད་པ་མང་པོ་ཅིག་གི་འདི་ཚོའི་གི་གནས་སྟངས་ཀྱི་ཐོག་ནས་ད་སྤྱི་ཚོགས་ནང་ལོགས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རེད། སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་སྤྱི་པ་ལ་བསམ་བློ་བཏང་མཁན་མི་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ད་ག་རེ་བྱས་པ་རེད། ད་ག་རེ་ཆགས་ས་རེད་བསམ་བསམ་ཅིག་གི་དོགས་པ་ཅིག་དང་བློ་གཡེང་ཅིག་ཁོ་རང་བཞིན་ཅིག་སླེབས་བསྡད་པ་ཅིག་ད་ད་ལྟའི་དྲ་རྒྱའི་བརྒྱུད་ལམ་ཁག་ནས་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། དེ་ནས་གཙོ་ཆེ་ཤོས་གནམ་འོག་གི་གསར་འགྱུར་ཚན་པས་དེ་སྔ་སྤེལ་བཞག་པའི་གི་ལས་རིམ་300་ལྷག་དེ་གི་དེ་ནང་ལོགས་ལ་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཅིག་ག་ཚོད་བྱུང་ཡོད་དེ་མེད། རྒྱ་ཆེའི་མང་ཚོགས་ལ་ཁོ་བདེན་པའི་གི་ལམ་གང་ཡིན་པ་དེ། དྲང་པོ་གང་ཡིན་པ་དེ། ཁུངས་ཡོད་ལུང་ཡོད་གང་ཡིན་པ་དེ་ཞུས་པ་མ་གཏོགས་འཁྱོག་བཤད་བྱས་བཞག་པ་དང་། འདི་ཁྲིམས་མཐུན་མ་རེད་ཟེར་ཡ་ཅིག་དང་། འདི་རྫུན་མ་རེད་ཟེར་ཡ་ཅིག་ཧ་ལམ་རྣམ་པ་ཚོ་གིས་གཟིགས་མྱོང་ཡོད་ཀྱི་མ་རེད། དེ་འདྲའི་ཅིག་དོགས་པ་ཡོད་མཁན་ལ་སོགས་པ་དེ་ཚོ་ལས་རིམ་དེ་སྔ་ཕྱིན་ཟིན་པ་300་ལྷག་ཅིག་གི་ནང་ལོགས་ལ་ག་ཚོད་ཡོད་པ་ཡིན་ན་ཡང་། འཛེམ་ཟོན་སྤངས་པའི་ཐོག་ནས་དྲ་རྒྱའི་ཐོག་ལ་ཐོན་ནས་གསུངས་པ་ཡིན་ན་འགྲིག་གི་འདུག་གང་ཟག་སྒེར་པ་རང་ཉིད་ལ་འབྲེལ་བ་གནང་བའི་གནང་བྱས་ནས་གསུངས་པ་ཡིན་ན་འགྲིག་གི་འདུག་ཅེས་བྱས་རྣམ་པ་ཚོ་ལ་ཡ། སྤྱི་བཏང་གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་རིམ་ལ་རྣམ་པ་ཚོ་གི་ཐུགས་སྣང་གནང་སྟངས་ཀྱི་ཅིག་བབ་འདྲ་བོ་མ་སོང་ན་དེ་ཅིག་ཞུ་རྒྱུ་ཡིན། དེ་བྱེད་དུས་ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་བའི་མཚམས་ལ་ཡ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་འདི་www.democracyofTibet.com རེད། སྤྱིར་བཏང་བོད་སྐད་ཀྱི་ཐོག་ནས་བོད་ཀྱི་དམངས་གཙོ་དྲ་ཚིགས་ཟེར་ནས་ཞུ་གི་ཡོད་རེད། ད་དེ་ནས་ཐེངས་རྗེས་མའི་གི་ལས་རིམ་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།